བོད་ལུགས་གསོ་རིག་གི་རྒྱུད་བཞི་བརྩིས་པའི་རིག་གཞུང་དང་། དུས་རབས་བརྒྱད་པའི་སྐབས་ཀྱི་གཡུ་ཐོག་ཡེ་ཏན་མགོན་པོ་སོགས་ནས་བརྒྱུད་པའི་འཚོ་བྱེད་སྨན་པ་ཁྲི་སྟོང་མང་པོའི་ལག་ལེན་གྱིས་ད་བར་བོད་མིའི་འཚོ་གནས་དང་བདེ་ཐང་ལ་ཞབས་ཞུ་བསྒྲུབས་དང་སྒྲུབ་བཞིན་ཡོད། འོ་ན་བོད་ལུགས་གསོ་རིག་གི་དཔྱད་བཅོས་ལྔ་སྟེ་གཏར་ཁ་དང་མེ་བཙའ། དུགས། ལུམས། བྱུག་པ་བཅས་ལས་གཏར་ཁའི་རིག་གནས་དེ་ཅི་འདྲ་ཡིན་གྱི་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེའི་ལེ་ཚན་དུ་བོད་ལྗོངས་ཆབ་མདོ་གྲོང་ཁྱེར་བྲག་གཡབ་རྫོང་གི་གསོ་རིག་ཆེད་མཁས་བཀྲ་རྒྱལ་ལགས་ཀྱིས་ང་ཚོ་ལ་བོད་ལུགས་གསོ་རིག་གི་གཏར་ཁའི་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས་ཁྱེད་ཀྱིས་གཟིགས་པར་དགའ་བསུ་ཞུ། གྲོགས་པོ་རྣམ་པ། བཀྲ་ཤིས་བདེ་ལེགས། ད་དེ་རིང་ངས་མར་ཤེས་བྱ་གཙོ་བོ་དེ་ག་འདྲ་ཡིན་ཟེར་ན། གཏར་ཁ་ཞེས་པའོ། ད་དེ་འདྲའི་གི་མར་མང་ཚོགས་ཀྱི་རྒྱུད་ལས་བཤད་ཀྱི་ནི་མ་སོང་ན་གཙོ་བོ་དེ་ཡིན། དེ་འདྲ་ཡིན་དུས་གཏར་ཁ་ཞེས་པའི་སྐབས་ལ་ཡང་། གཏར་ཞེས་པའི་སྐབས་ལ་ཡང་དེ་ནི་རྩ་ཡི་སྟེང་དུ་གཙག་བུ་ཁ་ཐུག་མར་བཙུགས་པ། རྩ་ཡི་སྟེང་དུ་གཙག་བུ་ཁ་ཐུག་མར་བཙུགས་པ་དེ་ལ་གཏར་ཞེས། འོ་ད་རྩ་ལ་ཨི་ཁུང་ཕུག་པ་དེ་ལ་ཡང་གཏར་ཞེས། ཁ་ཞེས་པའི་སྐབས་ལ་ཡང་དེའི་ནང་ནས་རང་གི་ལུས་ལ་མ་དགོས་པའི་ཁྲག་ངན་དེ་དག་ཕྱིར་དབྱུང་བ་བྱེད་པའི་ཐབས་དེ་ལ། དེ་ནས་ཕྱིར་དབྱུང་བའམ། དེ་ཡི་འགྲོ་བའི་ལམ་ཁ། ལམ་ཁ་དེ་ལ་གཏར་ཁ་ཞེས། ཁྲག་ཕྱིར་འདོན་པའི་ལམ་ཁ་བཏོད་པ་དེ་ལ་གཏར་ཁ་ཞེས། འོ་ད་ཁ་ཞེས་པའི་སྐབས་སུ་དེ་འདྲ་ཅིག་ལ་གོ་བ་ལེན་ན། དེ་ནས་ང་ཚོ་སྟབས་བདེ་པོ་ཡོད་པ་ཅིག་ཆགས་རེད། དེ་ནས་གཏར་ཁ་དེ་ག་འདྲའི་ཅིག་ལ་རྒྱག་དགོས་རེད་ཟེར་ན། མི་དེ་ཚང་མ་ལ་ཆ་མཉམ་པ་རེད་ག་ཟེར་ན་ཆ་མཉམ་པ་མ་ཡིན་པ། དེ་ཡང་དེ་ནས་སྨན་པས་བརྟགས་ཤིང་དཔྱད་པའི་དེའི་སྒོ་ནས་དེ་ནས་གཏར་ཁ་བྱེད་དགོས་པ། དེ་འདྲ་ཡིན་ཙང་གཏར་ཁ་དེ་ལ་ཡང་སྔོན་འགྲོ་གི་ཆ་རྐྱེན་ཁག་ཁ་ཤས་ཅིག་མ་ཚང་བ་ཡིན་ན། ནད་པ་དང་སྨན་པ་གཉིས་དེ་ནས་ཐུག་འཕྲད་བྱུང་མ་ཐག་ཏུ་གཏར་ཁ་དེ་ན་བྱས་ན་ཡང་དེ་ནས་སྐྱོན་ཁ་ཤས་ལྷག་བསྡད་པ་དེ་འདྲ་ཡོད་རེད། རྒྱལ་ཁབ་ཀྱི་ཀྲུང་དབྱང་གིས་ཡིན་ན་དེ་ལ་རྒྱབ་སྐྱོར་གནང་དང་གནང་བཞིན་པ་ཡིན་པ་ལ་བརྟེན་ནས་ང་ཚོ་ཡང་དེ་ནས་འཕེལ་རྒྱས་གང་ལ་གང་འཚམ་གྱི་འཕེལ་རྒྱས་དེ་འདྲ་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་སྔོན་འགྲོ་ཆ་རྐྱེན་དེ་ག་འདྲ་ཚོགས་ཀྱི་རེད་ཟེར་ན། འོ་ཡ། ད་སྔོན་འགྲོ་ཆ་རྐྱེན་དེ་དེ་ནས་གཙག་བུ་དེ་ཡག་པོ་ཅིག་དགོས་པ། གཙག་བུ་དེ། གཙག་བུ་དེ་ལ་ཡང་རིགས་འདྲ་བ་མི་འདྲ་བ། དབྱིབས་འདྲ་བ་མི་འདྲ་བ། དེ་མ་པཎྜི་ཏ་གིས་ཡང་དེ་ནས་25་26་ཡང་དེ་འདྲ་གསུངས་གནང་ཡོད་རེད། གཡུ་ཐོག་ཡོན་ཏན་མགོན་པོ་གིས་ཡིན་ན། ཡང་ན་རྣམ་པ་དྲུག་ཙམ་ཡང་གསུངས་ཡོད་རེད། དེ་སོ་སོ་གི་ཡང་ན་རྩ་ག་འདྲས་ཀྱི་ལས་གི་ལྟ་གི་ལྟ་གི། གཙག་བུ་ག་འདྲས་ཀྱི་བེད་སྤྱོད་གཏང་དགོས་སམ་དེ་ལྟ་རྒྱུ་དེ་ན་གལ་ཆེན་པོ་ཅིག་ཡིན་པ། མི་དེ་རྩ་གང་བྱུང་མང་བྱུང་ལས་གཙག་བུ་གང་བྱུང་མང་བྱུང་བཙུགས་པ་ཡིན་ན་དེ་ཡང་ཕན་པ་རྩ་བ་ཉིད་ནས་མེད་པ། གནོད་པ་ཤུགས་ཆེན་པོ་ཡིན་པ། འོ་དེ་འདྲ་ཡིན་ཙང་ང་ཚོ་གི་གཙག་བུ་དེ་ཡང་རྩ་སོ་སོ་ལས་གཙག་བུ་མི་འདྲ་བ་བེད་སྤྱོད་བཏང་རྒྱུ་ནི་གལ་ཆེན་པོ་རེད་ཤག་ད་དེ་གཙག་བུ་ཡོད་པ་ཙམ་གྱིས་མ་ཆོག་པ། གཙག་བུ་དེ་ཡིན་ན་དེང་སྐབས་ལ་ཡང་དེ་ནི་ལྷག་པར་ཅན་གྱི་ཚན་རིག་དང་ཟུང་འབྲེལ་བྱེད་དགོས་པ་ཡིན་ཙང་། ང་ཚོ་འདི་ལ་ཡང་གཙག་བུ་ལ་སྔགས་བཏབ་པ་དང་དེ་མ་ཡིན་པའི་དེ་ནི་དུག་སེལ་ཡག་པོ་བྱེད་རྒྱུ་དེ་གལ་ཆེན་པོ་རེད་ཤག་དུག་སེལ་ཡག་པོ་བྱེད་རྒྱུ་དེ། དུག་སེལ་ཡག་པོ་མ་བྱས་པ་ཡིན་ན། ང་ཚོ་གི་ནད་དེ་གི་ས་བོན་བཏབ་པ་ནང་བཞིན་དུ། ནད་ཀྱི་ས་བོན་བཏབ་པ་ནང་བཞིན་དུ་ཆགས་འགྲོ་ལས་མི་དེ་ནད་དེ་ལ་བཀག་འགོག་མ་ཐུབ་པ། དེ་འདྲ་ཡིན་ཙང་གཙག་བུ་དེ་ལ་ཡང་ན་དུག་སེལ་བྱེད་རྒྱུ་དེ་ན་གལ་ཆེན་པོ་རེད་ཡ་ཟེར། གཙག་བུ་ཚད་ལྡན་ཁྱབ་པའི་གཞུག་ལ། དེ་ནས་ནད་པ་ལ་བཙུགས་པའི་སྐབས་ལ་ཡང་སྨན་པའི་གཙག་བུ་འཛིན་སྟངས། ལག་པའི་འཛིན་སྟངས་དེ་ལ་ཡང་ཁྱད་པར་ཡང་ཤུགས་ཆེན་པོ་ཡོད་རེད། གཙག་བུ་རིང་ཐུང་གི་ཁྱད་པར་ཡང་ཤུགས་ཆེན་པོ་ཡོད་རེད། ལག་པ་གིས་འཛིན་པའི་སྐབས་ལ་ཡང་དེ་ནས་ག་འདྲས་ཀྱིས་ཟིན་དགོས། དེ་ཡང་ཁྱད་པར་མང་པོ་ཅིག་ཡོད་རེད་དེ། དེ་རིང་ངས་འདི་མང་ཚོགས་ཀྱི་གཙག་བུ་ཟིན་མ་དགོས་པ་ཡིན་ཙང་མང་ཚོགས་ལ་ཡང་ངས་དེ་བརྒྱུད་བསྒྲགས་ཡིན་ན་དེ་རིང་བྱེད་གི་མེད། འོ་དེ་འདྲ་ཡིན་དུས་དེ་མ་དགོས་པ་བྱས། འོ་ཡ། དེ་འདྲ་ཡིན་དུས་ང་ཚོ་གི་ཀླད་ཤིམ་དེ་ཡང་ནད་དེ་འགོས་མཆེད་མི་འགྲོ་བའི། དེང་གི་དུས་ལ་ཡང་ན་ནད་འདྲ་མི་འདྲ་མང་པོ་ཅིག་དེ་ནས་འགོས་མཆེད་ཀྱི་ནད་མང་པོ་ཅིག་འོ་ཡ། དེ་འདྲ་ཡོད་པ་ཡིན་ཙང་དེ་ལ་ཡང་དེ་ནས་ཕྱོགས་གཅིག་ནས་བསམ་བློ་དེ་ཡང་ཤུགས་ཆེན་པོ་བཏང་དགོས་པ་ཅིག་དེ་འདྲ་རེད་ཤག་དེ་ཡིན་དུས། དེ་ནས་ང་ཚོ་གི་གཏར་ཁ་དེ་ལ་དེ་གཙག་བུ་དེ་ བེད་སྤྱོད་བཏང་པའི་སྐབས་ལ་ཡང་དེ་ནས་གཙག་བུ་དེ་ང་ཚོ་དུས་དང་རྣམ་པ་ཀུན་ཏུ་གཙག་བུ་དེ་ཡང་བརྡར་ལེགས་པོ་ཅིག་དགོས་པ། རྡོ་བརྡར་དེ་ཡག་པོ་ཅིག་དགོས་པ། རྡོ་བརྡར་དེ་ཡག་པོ་མེད་པ་དེ་རིང་ཁ་སང་བི་ལ་ས་གིས་བཟོས་པའི་རྡོ་བརྡར་དེ་ཚོ་ལ་བརྡར་བ་ཡིན་ན། ནད་པ་ལ་ཡང་ཚ་ཟུག་ཆེན་པོ་སྟེར་བསྡད་པ། ཕན་ནུས་ཡང་ཡག་པོ་མ་ཐོན་པ། རྩ་ནས་ཡང་ཁྲག་ཐོན་མ་ཐུབ་པ། དེ་འདྲ་ཡིན་ཙང་ང་ཚོ་གི་བརྡར་རྡོ་དེ་ཡིན་ན་མངའ་རིས་ཀྱི་ཕྱོགས་དང་དགའ་ལྡན་ཕྱག་བརྡར་དང་ང་ཚོ་གི་ཡིན་ན་པགས་ནུབ་རྡོ་བརྡར་ཟེར་ད་དེ་འདྲ་ཅིག་ཡོད་རེད། དེ་འདྲ་ཡིན་དུས་རྡོ་བརྡར་འཇམ་པོ་དེ་ཚོ་ལ་བཏབ་ནས། དེ་བརྡར་བའི་སྐབས་ལ་ཡང་། ག་ཚད་རྣོ་བའི་ཚད་དེ་ག་ཚད་དགོས་རེད་ཟེར་ན། ཤ་བར་མཉེད་བྱེད། ལག་པའི་ཤ་བར་དེ་མཉེད་བྱེད། དེ་དང་དེ་མ་ཐེབས་པའི་མགོ་ནས་སྐྲ་གཅིག་སྐྲ་འཇག་མ་གཅིག་མར་བཏོན་ནས། སྐྲ་འཇག་མ་དེ་དེ་ནི་ཁ་ཐུག་ཐད་ཀར་ཕར་བཞག་ཐུབ་པ་ཅིག་བྱུང་ཐལ་ན། དེ་ང་ཚོ་གཙག་བུ་དེ་ཡིན་ན་ཚད་ལྡན་ཡིན་པ་ཅིག་འོ་ཡ། ཚད་ལྡན་ཡིན་པ་ཅིག་རྣོ་ཚད་གྱེན་དུ་སྤུ་གཤོག་ནུས་པ་སྟེ། གཟེ་དང་མི་གཟེ་དེ་ལས་རག་ལས་པ། གཙགས་ལས་རྟག་ཏུ་ལུས་ལ་བཅང་བར་བྱ། གསུངས་ཡོད་རེད། དེ་འདྲ་ཡིན་དུས་གཙག་བུ་ཡག་པོ་ཅིག་དགོས་ན། དེ་ནས་ལུས་དང་འབྲལ་བ་མེད་པ། སུའི་ལུས་དང་འབྲལ་བ་མེད་པ་ཟེར་ན། ཨེམ་ཆི་ཁོ་རང་གི་ལུས་པོ་དང་འབྲལ་བ་མེད་པ། གཙག་བུ་དེ་འདྲས་ཅིག་ན་དེ་ནི་ཉར་ར་བྱེད་དགོས་རེད། གཙག་བུ་ཉར་ར་བྱེད་རྒྱུ་ད། ད་དེ་ལ་དེ་ནས་གཙག་བུ་བཟང་པོ་ཅིག་ཡོད། དེ་ཚོའི་ཆ་རྐྱེན་ཡག་པོ་ཅིག་ཚང་བ་ཡིན་ན། དེ་ནས་ང་ཚོ་གི་འདི་ལ་ཡང་དེ་ནས་ལྟ་གི་ག་འདྲས་ཅིག་བྱས་པ་ཡིན་ན། དེ་ཡག་པོ་ཅིག་ཐེབས་ཐུབ་པ་ཅིག་འོ་ད་ག་འདྲས་བཙུགས་བཙུགས། དེ་ནས་གཙག་བུ་བཟང་པོ་ཡིན་ཙང་དེ་ཡང་དེ་ནས་གང་ཐོད་ཐོད་དུ་མི་བཞག་པ། གཙག་ཤུབས་ནང་ནས་བཅུག་ནས་དེ་ཕྱི་ལ་ཡང་བརླ་ཤའི་གི་ཕྱི་མོ་དྲིལ་དྲིལ་བྱས་ཏེ། དེ་ནས་སོ་མི་དཀྲུག་པ། རྣོ་མི་ལོག་པ། ངར་མི་ལོག་པ། འོ་ཡ། དེ་འདྲས་ཀྱི་ང་གཉིས་འཛོམས་པ་བསྡད་པ་ཅིག་དེ་ནས་ཉར་ར་བྱེད་རྒྱུ་ཡིན་ན་གལ་ཆེན་པོ་རེད་ཤག་ད་དེ་རིང་དེ་ནས་ལྟ་ག་རན་པའི་སྐབས་ལ་སླེབས་པ་ཡིན་ན། དེ་ནས་སྨན་པ་གིས་ནད་པ་དེ་ལ་དེ་རིང་ལྟ་ག་བྱས་ན་ལྟ་ག་རུང་དང་མི་རུང་། རན་དང་མི་རན། དེ་ཡང་དེ་ནས་བརྟག་དགོས་པ་མི་ཚད། ནད་པ་གིས་ཡིན་གཅིག་མིན་གཉིས་ང་དེ་རིང་འོ་ཡ་རྐང་བཙུགས་བྱས་ཁྱོད་རང་ས་ལ་ལྟ་ག་བྱས་པ་ཡོང་བ་ཡིན། ལྟ་ག་མ་བྱས་ན་ཐབས་མེད། དེ་རིང་གཅིག་བྱེད་རོགས་བྱེད་ཟེར་ལབ་དུས་སྐབས་ལ་ཡང་དེ་གི་ང་ཚོ་ཡོང་མ་རེད། ག་འདྲས་ཡོང་མ་རེད་ཟེར་ན། ལྟ་ག་དེ་ལ་ཡང་དེ་ནས་སྔོན་འགྲོ་གི་ཆ་རྐྱེན། སྔོན་འགྲོ་ཐང་བཏང་རྒྱུ། སྨན་པས་བརྟག་དཔྱད་བྱེད་རྒྱུ། ལྟ་དུ་རུང་བའི་ནད། ལྟ་དུ་མི་རུང་བའི་ནད། འོ་དེ་ཚོའི་དབྱེ་བ་ལེགས་པར་ཕྱེ་སྟེ། ལྟ་དུ་རུང་བ་རེད་དམ་མ་རེད། འོ་ཡ། དེ་ཚོ་བལྟ་དགོས་པ་དང་། སྔོན་འགྲོ་གི་ཆ་རྐྱེན་དེ་ཚོ་ཚང་དང་མ་ཚང་། ན་ཚ་དེ་ག་འདྲས་རེད་ཤག་འོ་དེ་འདྲས་ཅིག་བལྟ་དགོས་པ་དེ་ན་ནི་གལ་ཆེན་པོ་རེད་ཤག་དེ་འདྲས་ཡིན་ཙང་། དེ་ག་འདྲས་ཅིག་བལྟ་དགོས་ཟེར་ན། སྨན་པ་ཡང་མཁས་པ་ཅིག་མེད་པ་ཡིན་ན། གཙག་བུ་ལག་པ་གི་འཛིན་ཤེས་དེ་དང་རྩ་ལ་བཙུགས་ཤེས་ཙམ་གཅིག་གིས་དེ་ནས་གོ་རྩ་བ་ཉིད་ནས་མ་ཆོད་པ་ཅིག་དེ་འདྲས་ཅིག་གིས་རྩ་བ་ཉིད་ནས་གོ་མ་ཆོད་པ། ཡིན་གཅིག་མིན་གཉིས་ང་ཚོ་གཙག་བུ་དེ་བཙུགས་དགོས་པ་ཅིག་རེད། ཁ་ཅིག་ཡིན་ན་དེ་རིང་སྐབས་སུ་ཡིན་ན་དེ་ནས་རྒྱ་མི་ད་ལྟ། འོ་ཡ། ཁབ་སྦུ་གུ་ཅན་ནང་ལོགས་སྟོང་པ་ཡིན་པ་ད་དེ་འདྲས་ཀྱི་བཙུགས་ནས་ཁྲག་བཏོན་གྱི་ཡོད་རེད་དེ། ཕན་པ་ཡོད་མ་རེད། དེ་འདྲས་བྱས་ཆོག་མ་རེད། ང་ཚོ་བོད་ཡིན་ན། རྨ་ཆུང་སྐྲངས་དང་ཁྲག་གིས་བླངས་མི་ཐོན། རྩ་ཁ་པགས་ཁ་མཉེ་ན་ལེགས་པ་ཡིན་ཟེར། རྨ་ཆུང་ཆུང་དེ་འདྲས་ཀྱི་ཕན་པ་ཡོད་མ་རེད། རྨ་ཡི་ནང་ནས་དེ་ནས་རླངས་པ་དེ་ཕྱི་ལ་མར་དོན་དགོས་པ་ཅིག་རླངས་པ་དེ་ཕྱི་ལ་མར་དོན་དགོས་པ་ཅིག་ཁྲག་གིས་བླངས་པའི་རྨ་ཁ་ཕྱེ་བར་བྱ་ཟེར་བའི་སྐབས་སུ་ལ། ཁྲག་ཁོ་རང་ལྟ་བ་ལས་རླངས་པ་གི་ཡང་ཕན་པ་ཆེན་པོ་ཡོད་པ། འོ་ད་དེ་རིང་ཡིན་ན་ཁྲག་མང་པོ་ཐེབས་མ་སོང་། ཏོག་ཙམ་ཡག་པོ་བྱུང་མ་ཐལ་བསམ་པའི་སྐབས་སུ་ལ། གཞུག་གུ་དཔེ་མ་སྲིད་པ་ཕན་བདེ་བ་དེ་འདྲ་ཡོད་རེད། དེ་ག་རེ་བྱུང་བ་རེད་ཟེར་ན། དེའི་ནང་ནས་རླངས་པ་དེ་མར་ཐོན་པའི་དེ་ནས་འབྲས་བུ་དེ། ལུས་ལ་ཕན་ཆེ་བྱུང་བ། ལུས་ལ་ཕན་ཆེ་བྱུང་བ། འོ་དེ་འདྲས་ཅིག་ཆགས་ཡོད་རེད། ཨ་ནི་དེ་འདྲས་ཡིན་ཙང་ང་ཚོ་གི་གཙག་བུ་དེ་དེ་ནས་གང་བྱུང་བྱུང་མ་ཡིན་པ། དེ་ནས་ཡང་དེང་སྐབས་ཡང་གཤག་བཅོས་ཀྱི་རྒྱ་མི་འོ་ཡ་གྲི་ཆུང་ཆུང་དེ་རེད། ཁ་ཤས་ཡང་བེད་སྤྱོད་བཏང་གི་ཡོད་རེད། དེ་ཚོ་ཡང་ང་ཚོ་གི་གསོ་བ་རིག་པའི་དེ་ནས་བསྟན་པ་ལ་ཞབས་འདྲེན་བྱེད་མཁན། སྤྱོད་ངན་རྒྱུན་འབྱམས་ཟེར། སྤྱོད་ངན་པ་དེ་འདྲ་གི་གསོ་བ་རིག་པའི་དེ་ནས་བརྒྱུད་པ་དེ་ཉམས་འགྲོ་བ་ཅིག་དེ་འདྲ་ཡིན་ཙང་ང་ཚོ་འདི་སླད་ཕྱིན་དེ་ནས་གསོ་བ་རིག་པ་ལ་སྦྱངས་པ་མཐར་ཕྱིན་བྱེད་མཁན་དེ་ཚོ་ཡིན་ན་ལྟ་གི་བྱེད་པའི་སྐབས་སུ་དེ་ལ་ཡང་དོ་སྣང་ཡག་པོ་ཅིག་གནང་རོགས་ཞུ་ཡ་ཅིག་དུག་སེལ་བྱེད་རྒྱུ་དང་། གཙགས་བུ་དེ་གང་བྱུང་བྱུང་མ་ཡིན་པ། ཁ་ཤས་ཀྱིས་ཡང་ན་ཨ་ར་དང་དེ་ཚོ་ཡང་མར་བཞག་ཡག་གི་ལྕགས་དུམ་དུམ་དེ་འདྲ་ཡང་དེ་ནས་བཏགས་ཀྱི་ཡོད་རེད། དེ་ཚོ་ཡང་དེ་ནས་ཡག་པོ་གཅིག་མ་རེད། ཆ་ཤས་སྐྱེས་མའི་སྨན་པ་དེ། གོ་མཚོན་མེད་པའི་དཔའ་བོ་འདྲ། ནད་ཀྱི་དགྲ་དཔུང་འཇོམས་མི་འགྱུར་རོ་གསུངས་ཡོད་རེད། དེའི་ལག་ཆ་དེ་མེད་པ་གཅིག་གིས་དེ་ནས་ང་ཚོ་གིས་དེ་ནས་སྨན་བཅོས་བྱས་པ་ཡིན་ན། དེ་ང་ཚོ་གཞུང་ཁོ་རང་དང་ཡང་མ་མཐུན་པ། བོད་ཀྱི་གསོ་བ་རིག་པའི་གཞུང་དང་ཡང་མ་མཐུན་པ། ཁོ་རང་གི་ལུགས་སྲོལ་ངན་པ་གཅིག་འོ་དེ་འདྲས་ཅིག་ཆགས་པ་ཡིན་ཙང་། ང་ཚོ་འདི་ཚོ་ལ་ཡང་ན་དོ་སྣང་བྱེད་རྒྱུ་ན་གལ་ཆེན་པོ་རེད། གོང་དེར་ཁྲག་གཏར་བ་ལ་གང་འཚམ་གྱི་གཙགས་བུ་དང་རྡོ་བརྡར་ཚད་ལྡན་བེད་སྤྱོད་གཏོང་རྒྱུ་དང་། དེ་ལ་སྔགས་བཏགས་རྒྱུ། དུག་སེལ་བྱ་རྒྱུ། ལག་པའི་འཇུ་སྟངས་ཚད་དང་ལྡན་པ། གཏར་གནས་དང་དུས་ཚོད་མ་ནོར་བར་གནད་ལ་འཁེལ་བ་གཏར་རྒྱུ་སོགས་ཀྱི་སྔོན་འགྲོའི་ཆ་རྐྱེན་སྐོར་གསུངས་ཡོད། འོ་ན་ཁྲག་ཅི་འདྲ་ཡིན་ཡང་གཏར་ཆོག་ཆོག་ཡིན་གྱི་ཨེ་རེད་ཟེར་ན། གཙགས་བུ་དེ་ཡིན་ན། ཡོད་པ་ཡིན་ན་གཙགས་བུ་དེ་དེ་ནས་བཏགས་གི་བྱེད་རྒྱུ། གཙགས་བུ་དེ་མེད་པ་ཡིན་ན་ཁ་ཁ་བསྡད་ན་དགའ་བ་རེད། དེ་འདྲ་མི་དེ་ས་བཙུགས་རྡོ་བཙུགས་དེ་འདྲའི་གི་དེ་ནས་སྨན་བཅོས་བྱས་པ་ཡིན་ན། དེ་ནས་ང་ཚོ་དེ་གཏན་ནས་མ་འགྲིག་པ་ཅིག་གཏན་ནས་མ་འགྲིག་པ་ཡིན་ཙང་ང་ཚོ་དེ་ཡང་དེ་ནས་དགོས་ངེས་ཀྱི་ལག་ཆ་དེ་ཚོ་ཡིན་ན། ཁོ་རང་ལ་ཡོད་པ། ལག་ཆ་དེ་ཡོད་ན་བརྟག་ཁ་བྱེད་རྒྱུ་དང་ལག་ཆ་དེ་མེད་ན་བརྟག་ཁ་མི་བྱེད་རྒྱུ། འོ་མི་དེ་དེ་འདྲ་ཅིག་གི་ཡང་དེ་ནས་ནད་པ་ལ་ཚ་ཟུག་རེའང་མ་ཐེབས་པ། ནད་པ་ལ་ཤ་ཚ་སྙིང་རྗེ་གཅིག་མེད་པ་གང་བྱུང་བྱུང་བཙུགས་པ་ཡིན་ན་ནད་པ་དེ་ལ་ཕན་ཐོགས་ཡོད་མ་རེད་དེ། ང་ཚོ་གི་མི་གི་ལྟ་སྟངས་ལ་ཡིན་ན་ཡག་པོ་མེད་པ་ཅིག་འོ། ཡག་པོ་མེད་པ་ཅིག་གསོ་བ་རིག་པའི་ཆོས་ཉིད་དེ་ཡིན་ན། དེ་ནས་ཉམས་རྒུད་འགྲོ་བའི་སྔ་ལྟས་ནས་མ་སོང་ན་དེ་འདྲའི་ཆགས་འགྲོ་བ་ཡིན་ཙང་། ང་ཚོ་གཙགས་བུ་དེ་ཡིན་ན་དེ་ནས་དོ་སྣང་བྱེད་རྒྱུ་འོ་ཡང་དེ་ཤུགས་ཆེན་གྱི་རེད་ཤག་དེ་ནས་བརྟག་དཔྱད་བྱེད་པའི་སྐབས་ལ་ཡང་། ག་འདྲ་ཅིག་དགོས་རེད་ཟེར་ན། སྔོན་དུ་འགྲོ་དགོས་པའི་དེ་ལ། ནད་ཁྲག་དང་ཟུངས་ཁྲག་གཉིས་མཉམ་དུ་ཡོད་པ་ཅིག་ནད་ཁྲག་ཟུངས་ཁྲག་འོ་མ་ཆུ་འདྲེས་འདྲ། འོ་མ་ཆུ་དང་འདྲེས་པའི་ནང་ལས། དེ་ནི་ཆུ་འདི་རེད་འོ་མ་འདི་རེད་ཟེར་དབྱེ་བ་ཕྱེ་མ་ཤེས་པ་མཉམ་དུ་ཁོ་རང་དེ་ནི། འོ་ཡ་འདྲེས་བསྡད་པ་ཡིན་ཙང་དབྱེ་བ་ཕྱེ་ཁག་པོ་ཡིན་རེད། དེ་འདྲ་ཡིན་ཙང་རུས་སྦལ་གྱི་དབྱེ་བ་ཕྱེ་བ་དང་། བྱ་ངང་པ་གི་དབྱེ་བ་ཕྱེ་བ། ངང་པ་ཆུ་འབྱེད་ཟེར་བའི་སྐབས་སུ་ངང་པ་གི་འོ་མ་དང་ཆུ་གཉིས་དབྱེ་བ་འབྱེད་ཐུབ་པ། དེ་འདྲ་ཡིན་ཙང་ང་ཚོ་གི་གསོ་བ་རིག་པ་འདི་ཡི་ནང་ནས་དེའི་ནང་གི་ཁྲག་ངན་དེ་དབྱེ་བ་ཕྱེ་ཐུབ་པ། འོ་དེ་འདྲ་ཅིག་ཡིན་ན་དགོས་རེད། འོ་ཡ། དེ་ཁྲག་ངན་ཟེར་བའི་སྐབས་སུ་ལ། མཆིན་ནད་དྭངས་མ་མ་ཞུ་བའི། དྭངས་སྙིགས་འདྲེས་པའི་ཁྲག་མང་འཕེལ། ལུས་ལ་གནོད་པ་འབྱུང་བའི་ཕྱིར། ཁྲག་ངན་ཞེས་སུ་བཤད་པ་ཡིན་ཟེར། འོ་དེ་འདྲ་ཡིན་དུས་ང་ཚོ་གི་ད་ལྟ་ཁྲག་གང་བྱུང་བྱུང་མ་བཏོན་གི་ཡོད་མ་རེད། ག་འདྲས་བཏོན་གི་ཡོད་མ་རེད་ཟེར་ན། ཁྲག་དེ་ལུས་ལ་མཁོ་བའི་ཁྲག་དེ་ཡང་མ་བཏོན་པ། ལུས་ལ་གནོད་པ་བྱེད་མཁན་གྱི་ཁྲག་དེ་མར་བཏོན་ཡིན་པ། དེ་འདྲ་ཡིན་ཙང་། ཁྲག་ངན་ཟེར་བ་དེ་མར་བཏོན་དགོས་པ་ཡིན་དུས། ཁྲག་ངན་དེ་ག་འདྲས་བཏོན་དགོས་རེད་ཟེར་ན། འོ་ཡ། ནད་ཁྲག་ཟུངས་ཁྲག་གཉིས་དེ་འོ་མ་ཆུ་འདྲེས་འདྲ་པོ་ཡིན་པའི་སྐབས་ལ་འབྲས་བུ་གསུམ་ཐང་ངང་པ་ཆུ་འབྱེད་འདྲ་ཟེར། འབྲས་བུ་གསུམ་ཐང་ཟེར། འབྲས་བུ་གསུམ་ཟེར་བའི་སྐབས་སུ་ལ་ག་རེ་འབྲས་བུ་གསུམ་ཟེར་ཟེར་ན། ཨ་རུ། བ་རུ། སྐྱུ་རུ་དང་རྣམ་པ་གསུམ་པོ་དེ་ལ་ཡང་འབྲས་བུ་གསུམ་ཟེར། དེ་བཏགས་པ་རེད། དེ་བཏང་བ་ཡིན་ན། ནད་ཁྲག་དང་ཟུངས་ཁྲག་གཉིས་དེ་དབྱེ་བ་ཕྱེ་ནས་ནད་ཁྲག་དེ་འདོན་པ་དང་ཟུངས་ཁྲག་དེ་བཀག་སྡོམ་བྱེད་པའི་ནུས་པ་ཡང་འོ་དེ་འདྲ་ཅིག་ཡོད་རེད། དེ་འདྲ་ཡིན་ཙང་ཐང་དེ་ལ་ཡང་ག་ཚད་ཅིག་ཡོད་རེད་ཟེར་ན། ཐང་དེ་ལ་གཡས་ཐང་། གསེར་ཐང་། སེར་ཐང་། གུག་ཐང་། རྐང་ཐང་ཟེར་ད་ཐང་མང་པོ་ཅིག་ཡོད་རེད། ཡིན་ན་ཡང་དེ་ནི་ང་ཚོ་གི་ཁྲག་སྐེམ་པ་བྱེད་པ་ལྟ་བུ་ལ་ཡིན་ན་སྐྱུ་རུ་ར་སྤྱི་ཁོག་ཐང་བཏང་པ་ཡིན་ན་ཁྲག་ཡང་སྐེམ་པ་བྱེད་པ་ལྟ་བུ་ཆགས་ཡོད་རེད། གཡས་ཐང་ཟེར་བའི་སྐབས་སུ་ལ་གཡས་པའི་ཐང་ལ་རྣམ་པར་གཉིས་ཡོད་དེ་ཟེར་བའི་སྐབས་སུ་ལ་གཡས་ཐང་འདི་ལ་ཡང་རྣམ་པ་ཐང་ལ་གཡས་པའི་ཐང་དང་གསེར་ཐང་གཉིས། གཡས་ཐང་ཏིག་ཏ་ལི་ཏྲ་སྐྱུ་རུ་ར། བ་ཤ་ཀ་ཡི་ཀོ་གྲང་ནད་གྲང་འབྱེད། དེ་ལྟར་གཡས་ཐང་མེད་པར་ཁྲག་གཏར་བས། ཟུངས་ཁྲག་ནད་ལ་ཤོར་ཏེ་ཉེས་པ་ཆེ་ཟེར་གསུངས་ཡོད་རེད། དེ་ནས་ཡིན་དུས་གཡས་ཐང་མེད་པར་ཁྲག་གཏར་བ་ཡིན་ན། འོ་ཡ། དེ་ནས་ཟུངས་ཁྲག་དེ་ནད་ཁྲག་དང་མཉམ་དུ་ཕྱི་ལོགས་སུ་མར་དོན་ནས་ཕན་པ་མེད་པ་གནོད་པ་ཆེན་པོ་ཡིན་པ། དེ་འདྲ་ཡིན་ཙང་ང་ཚོ་གི་ཐང་དེ་བཏང་དགོས་པ་ཅིག་ དབྱེ་སྟངས་བཏང་ནས་དབྱེ་སྟངས་ཟེར་ག་རེ་དབྱེ་བ་རེད་ཟེར་ན། ནད་ཁྲག་ཟུངས་ཁྲག་གཉིས་དབྱེ་འབྱེད་བྱས་པ་དེ་ལ་དབྱེ་སྟངས་ཟེར། དབྱེ་སྟངས་འོ་དེ་འདྲ་ཡིན་དུས། དབྱེ་བའི་ཐང་ལ་ག་ཚོད་ཡོད་རེད་ཟེར་ན་ད་རྣམ་པ་གཉིས་ངོ་བོ་དེ་འདྲ་ཅིག་བཞག་ཡོད་རེད་ཟེར། དེ་མ་ཡིན་པའི་སྨན་དཔྱད་མྱུར་དུ་དགོས་པའི་ཚེ་ན་ལྷན་སྐྱེས་ཀྱི་ཐང་བཏང་བ། སྨན་དཔྱད་མྱུར་དུ་དགོས་པའི་ཚེ་ན། ཡ། མི་དེ་བྲེལ་བ་ཚ་པོ་ཡིན་པ་ཅིག་མགྱོགས་པོ་མགྱོགས་པོ་ཅིག་མ་བཏང་ན་ཐབས་མེད་པ་ཅིག་དེ་འདྲ་ཡིན་ན་དེ་ལ་ཡང་ལྷན་སྐྱེས་ཀྱི་ཐང་བཏང་བ། རླུང་དང་ཚད་པ་འབྱེད་པ་ལ་ལྷན་སྐྱེས་ཀྱི་ཐང་བཏང་བ། འོ་དེ་འདྲ་ཅིག་མི་ཚེ་ཐང་ཡང་གང་བྱུང་བྱུང་མ་ཡིན་པའི་ནད་ཁོ་རང་ལ་གཞིགས་ཏེ། རྐང་པ་གི་ན་ཚ་དང་དེ་འདྲའི་གྲུམ་བུ་ན་ཚ་དེ་འདྲའི་ཤུགས་ཆེན་པོ་ཡོད་པ་ཡིན་ན། དེ་ལ་ཡང་ནོར་བུ་བདུན་ཐང་ལྟ་བུ་དང་ལྷན་སྐྱེས་ལྔ་ཐང་ལྟ་བུ་གི་དེ་ནི་ཐང་བཏང་བ་ཡིན་ན་ཏོག་ཙམ་ཡག་པ་ཡིན་པ། འབྲས་བུ་གསུམ་ཐང་ལྟ་བུ་དང་སྐྱུ་རུ་དཀྱིལ་འཁོར་ཐང་བཏང་བ་ཡིན་ན། དེ་ཏོག་ཙམ་ལྟོས་ཏེ་རྐང་པ་ལ་ཡང་ཏོག་ཙམ་ཅིག་གནོད་པ་ཡིན་པ་ཅིག་འོ་དེ་འདྲའི་ཆགས་ཡོད་རེད། དེ་འདྲ་ཡིན་དུས་ཐང་དེ་ལ་ཡང་ང་ཚོ་གི་དེ་ནི་གང་བྱུང་བྱུང་མ་ཡིན་པ་ཅིག་དེ་ནས་ཡིན་ན་གཏར་ཁ་བྱེད་པའི་སྐབས་ལ་ཡང་ཟས་ཀྱི་ཚེ་རོ་ཤེས་ལ་ཐ་མ་ལྟར་ཟེར་བའི་སྐབས་སུ་ལ་ནད་དེ་ཡང་ཏོག་ཙམ་ཐུར་བཅུག་པ། ཐུར་བཅུག་པ་སྡུག་རུ་བཅུག་པ་དེ་འདྲ་བྱས་བྱས་ཡིན་ན་བཏང་དགོས་པ་ཅིག་གཏར་དགོས་པ་ཅིག་འོ་ད་ཡང་དེ་འདྲ་ཡོད་རེད། དེ་འདྲ་ཡོད་པ་ཡིན་ཙང་ང་ཚོ་གི་ཐང་དེ་ལ་ཡང་དེ་ནས་ག་འདྲས་ཅིག་དགོས་བསམ་གི། ཐང་རིགས་མི་འདྲ་བ་མང་པོ་ཅིག་ཡོད་པ་ཡིན་ཙང་། དེ་ཡང་ཐང་ག་འདྲས་ཅིག་བཏང་དགོས་བསམ་གི་དེ་ཡང་སྨན་པས་བརྟག་དཔྱད་བྱེད་དགོས་པ་ཅིག་རེད། གོང་དུ། ནད་ཁྲག་ཟུངས་ཁྲག་འོ་མ་ཆུ་འདྲེས་འདྲ་ཞེས་གསུངས་པ་ལྟར། ཁྲག་མ་གཏར་གོང་ལ་སྨན་ཐང་བཏང་ནས་ནད་ཁྲག་དང་ཟུངས་ཁྲག་དབྱེ་བ་ཡག་པོ་ཕྱེ་སྟེ་ནད་ཁྲག་ཕྱི་ལ་འདོན་དགོས་པའི་སྐོར་གསུངས་ཡོད། འོ་ན་ཁྲག་གཏར་དུ་རུང་མི་རུང་གི་ཁྱད་པར་ཅི་ཡོད་ཀྱི་རེད་ཟེར་ན། དེ་འདྲ་ཡང་བརྟག་དཔྱད་བྱེད་དགོས་པ་དེ་ལ་ཡང་ག་འདྲས་ཅིག་བརྟག་དགོས་པ་རེད་ཟེར་ན། འོ་ཡ། དེ་ནི་གཏར་དུ་རུང་བ་ཟེར་བ་དང་གཏར་དུ་མི་རུང་བ་ཟེར། འོ་རྣམ་པ་གཉིས། དེ་ཡང་དུས་ཚོད་ཀྱི་སྒོ་ནས་གཏར་དུ་རུང་བ་དང་མི་རུང་བ། དུས་ཚོད་ཐོག་མ་པ་དང་ཐ་མ་གསུམ་ཟེར། དུས་ཚོད་ཐོག་མ་དང་བར་པ་དང་ཐ་མ་དང་རྣམ་པ་གསུམ། འོ་དེ་འདྲ་ཡོད་རེད། ནད་པ་ཁོ་རང་གི་ནད་གཞི་ལ་བརྟེན་ནས་གཏར་དུ་རུང་བ་དང་གཏར་དུ་མི་རུང་བ་ཟེར་བའི་སྐབས་སུ་ལ་ནད་གཞི་དེ་ག་འདྲ་རེད་ཟེར་ན། འོ་ཡ། གཏར་དུ་རུང་བའི་ནད་གཞི་འདྲ་འཁྲུགས་རིམས། སྐྲངས་པ་རྨ་དང་དྲེག་ནད་སོས་པ་དང་། མེ་དབལ་ཆུ་སེར་མཛེ་ནད་ལ་སོགས་པའི། ཚ་བ་ཁྲག་མཁྲིས་ལས་ཀྱིས་གཏར་བའི་ནད་ཟེར། ད་ག་འདྲ་པོ་ཅིག་བྱུང་ན་ང་ཚོ་གཏར་ཆོག་པ་ཅིག་རེད། ཆོག་པ་རེད། ཆོག་པ་རེད་དེ་ཡིན་ན་ཡང་ནད་པ་ཁོ་རང་གི་ལོ་ན་ལ་གཞིགས་ཏེ། དེ་ནས་དེ་ཡང་16་མ་ལོན་དང་། བདུན་གྱི་འདས་ལ་ཁྲག་མི་དབྱུང་ཟེར་ཨ་ནི་དེ་འདྲ་ཅིག་གསུངས་ཡོད་རེད། ལོ་16་མ་ལོན་པའི་བྱིས་པ་དེ་ལ་ཡང་ཁྲག་དབྱུང་རྒྱུ་དེ་ཡང་ན། ཕལ་ཆེར་མ་གསུངས་ན་ཕལ་ཆེར་མི་ཚེ་རྩ་བ་ཉིད་ནས་དབྱུང་རྒྱུ་ཡོད་མ་རེད་ཟེར་ངས་ལབ་མེད་ད། འོ་དེ་འདྲ་ཡིན་ན་ཕལ་ཆེར་དེ་ནས་དབྱུང་རྒྱུ་མེད་པ་ཅིག་དེ་མ་ཡིན་པའི་ལོ་70་འདས་པའི་རྒན་པོ་དེ་ལ་ཡང་ཁྲག་དེ་ཕལ་ཆེར་དབྱུང་རྒྱུ་མེད་པ་ཅིག་དེ་ནས་གཏར་དུ་རུང་བའི་ནད་གཞི་འགྲམས་འཁྲུགས་རིམས་ཟེར་བའི་སྐབས་སུ་ལ། འགྲམས་ཟེར་བའི་སྐབས་སུ་ལ་ཡང་ཕྱི་ཡུལ་གྱི་འགྲམས་པ་དང་ནང་དོན་སྣོད་འགྲམས་པ་ཟེར། ཕྱི་ཡི་ཡུལ་གཞི། ད་དེ་ཚོ་ཡིན་ན་ངས་བལྟས་ཀྱི་ན་གང་ལ་གང་འཚམ་ཟེར་མང་པོ་མི་ཤོད། དེ་འདྲ་ཡིན་དུས་མང་ཚོགས་རྣམས་ཀྱིས་ཡང་འདིའི་སྐད་ལ་ཡང་གོ་ཁག་པོ་བྱེད་པ། གོ་ཁག་པོ་ཡིན་ཙང་ང་ཚོ་འདི་ལ་ཡང་དེ་ནས་ད་ག་འདྲ་པོ་ཞུས་བསྡད་པ་ཡིན་ན་ཏོག་ཙམ་ཅིག་རིམས་ལྟ་བུ་ཡིན་ན། རིམ་པ་བཞིན་དུ་གཅིག་ལ་གཅིག་འགོས་མཆེད་བྱུང་བ་དེ་ལ་རིམས་ཟེར། ཡང་གཅིག་ལ་གཅིག་མར་རིམ་པ་བརྒྱུད་ནས་རིམ་པ་བརྒྱུད་ནས་འགོས་མཆེད་བྱས་ནས་ཡང་རིམས་ལ་བར་ནད་བརྗེ་ཚན་འབྲུམ་པ་དང་གག་ལྷོག་ཆམ་པ་ཟེར་བའི་སྐབས་སུ་ལེའུ་ལྔ་ཡོད་རེད་གོ། ཡང་དེ་འདྲ་ཡིན་དུས་དེ་ནི་རིམས་འདི་ལ་ཡང་རིམ་པ་བཞིན་དུ་གཅིག་ལ་འགོས་མཆེད་བྱུང་བ་དེ་ལ་རིམས་ཞེས་བྱ་བ་རེད། ཡམས་ཟེར་བའི་སྐབས་སུ་ལ་ཁ་བཞག་པ་ནང་བཞིན་དུ་སྤྱི་ཡོངས་སུ་རྫོགས་པ་ལ་ཆབས་ཅིག་གིས་དེ་ནས་ན་བསྡད་པ་དེ་ལ་ཡམས། ནད་ཡམས། རིམས་ཡམས། འོ་དེ་འདྲ་ཡིན་དུས་དེ་ནས་གཏར་དུ་རུང་བའི་ནད་གཞི་འགྲམས་འཁྲུགས་རིམས། སྐྲངས་པ་རྨ་དང་དྲེག་ནད་སོས་པ་དང་། སྐྲངས་རྨ་ཟེར་བའི་སྐབས་སུ་ལ་འོ་ཞུ་གོ་ངའི་དམངས་ཚོགས་འདི་ཚོ་གིས་ངས་དེ་རིང་འདི་བཤད་པའི་སྐབས་ལ་ཡང་། འོ་ཡ། ད་ངའི་སྐྲངས་པོ་བྱས་ཤག་ཁྱོད་གཏར་ཁ་བྱེད་རོགས་ཟེར་དེ་འདྲའི་ལབ་ཉེན་ཁ་ཡོད་རེད། དེ་དེ་འདྲའི་མ་ཡིན་པ། སྐྲངས་པ་དེ་ལ་ཁྲག་མཁྲིས་ཚ་བའི་སྡོང་གྲོགས་བྱས་ཏེ་སྐྲངས་པ་བྱས་པ། མི་ཚེ་བད་ཀན་ཆུ་བསགས་ཀྱི་སྐྲངས་པ་མ་ཡིན་པ། ཁྲག་མཁྲིས་ཚ་བའི་ནད་ཀྱི་སྐྲངས་པ་ཡིན་པ། འོ་ཡ། དེ་ནས་འགྲམས་འཁྲུགས་རིམས་སྐྲངས་པ་རྨ་དང་ཟེར་བའི་སྐབས་སུ་ལ་འོ་དེ་འདྲ་གྱི་སྐྲངས་པ་ཡིན་པ། དྲེག་ནད་ཟེར་བའི་སྐབས་སུ་ལ་རྒྱ་ཚིགས་རྙིང་དང་གྲུ་ཚིགས་རྙིང་། དྲེག་ནད་རོག་རོག་པོ་ཆགས་པས་དེ་ལ་དྲེག་ནད་ཞེས་སུ་བཤད། དེ་ལ་ཡང་དྲེག་པ་ཆགས། རྐང་པ་གི་རྒྱ་ཚིགས་ལ་ཡང་དྲེག་པ་ཆགས་པ་དང་། ལྷགས་པ་ཅན་གྱི་མཐེ་བོང་གི་སྟེང་ལ་ཡང་ རྨ་སྐྲངས་ཆགས་པ་དེ་འདྲ་བྱུང་བ་ཡིན་ན་ང་ཚོ་གི་དཔེ་སྨན་བཅོས་ག་འདྲས་བྱས་པ་ལས་ཏ་ག་ལས་ལྷག་སྐྱེ་གི་ཡོད་མ་རེད། སྐྲངས་པ་མ་དང་དྲེག་ནད་སོ་ཡ་དང་སོ་ཡ་ཟེར་བའི་སྐབས་སུ་ལས་ང་ཚོ་འདི་ལེགས་སྦྱར་གྱི་སྐད་རེད། ལེགས་སྦྱར་གྱི་སྐད་དེ་ལ་ཡང་སོ་ཡ་ཟེར་རེད། སོ་ཡ་ཟེར་བའི་སྐབས་ལ་ཡང་དེ་ནས་ག་འདྲས་ཟེར་ཟེར་ན་ཉི་མ། ཉི་མའི་འོད་འཕྲོ་བ་ནང་བཞིན་དུ་གློ་བའི་རྒྱུད་ནས་དེ་ནས་རྨ་ངན་ཐོན་པ། ཕོ་བའི་རྒྱུད་ནས་རྨ་ངན་ཐོན་པ། མཁལ་མ་གི་རྒྱུད་ནས་རྨ་ངན་ཐོན་པ། དེ་ཚོ་ལ་སོ་ཡ་ཟེར་རེད། དེ་ཚོ་ཡང་ན་ཏ་ག་བྱས་ཆོག་པ་ཅིག་རེད། བྱས་ཆོག་པ། འོ་ཡ། དེ་འདྲ་ཡིན་དུས་རྟག་ཏུ་རུང་བའི་ནད་ཀྱི་འགྲམ་འཁྲུག་འགྲམ། སྐྲངས་པ་རྨ་དང་དྲེག་ནད་སོ་ཡ་དང་། མེ་འབར་ཆུ་སེར་མཛེ་ནད་ལ་སོགས་པའི་ཚ་བ་ཁྲག་མཁྲིས་ལས་ཀྱིས་བཏབ་པའི་ནད། མེ་འབར་ལ་ཟེར་བའི་སྐབས་སུ་ལ་ང་ཚོ་གི་སྙིང་མེ་ལྕེ་འཁོར་ལོ་ཟེར། ཁ་ཅིག་གིས་ཡིན་ན་ནད་པ་དེ་ནད་པ་གི་ངོས་ནས་ཡང་སྙིང་མེ་ལྕེ་འཁོར་ལོ་དེ་ཡང་ན་མིང་ཞེ་དྲག་འབོད་རྒྱུ་ཡོད་མ་རེད། དེ་ཡང་ན་དེ་ཡག་པོ་ཡོད་མ་རེད། དེ་འདྲ་ཡང་བཤད་ཉེན་ཡོད་རེད། སྙིང་མེ་དབལ་ཡིན་ན་ཏ་ག་བྱས་ཆོག་པ། མེ་ཡི་དབལ་ཤུ་ཚིག་པ་ལྟ་བུ་ཡོད་པ་དེ་ལ་ཡང་མེ་དབལ་ཡིན་དུས་དེ་ལ་ཡང་ཏ་ག་བྱས་ཆོག་པ། མདོར་བསྡུས་ནས་བཤད་པ་ཡིན་ན་ཁྲག་མཁྲིས་ལས་ཚ་བའི་ནད་ལ་གཏར་བ། ང་ཚོ་ཏ་ག་གི་གོང་ནས་དང་པོ་མར་བཤད་པའི་སྐབས་ལ་ཡང་རྐྱེན་ལྔའི་མཆོག་གྱུར་གཏར་གྱི་བདེ་ཐབས་ལ་གསུངས་ཡོད་རེད། དེ་འདྲ་ཡིན་ཙང་རྐྱེན་ལྔ་ཡི་ནང་ནས་མཆོག་ཏུ་གྱུར་པ་ཞེས་གསུངས་ཡོད་རེད། དེ་ཡང་ང་ཚོ་ཞིབ་ཅིང་ཕྲ་བའི་བལྟས་པ་ཡིན་ན་རྐྱེན་ལྔ་ཡི་ནང་ནས་མཆོག་ཏུ་གྱུར་པ་རང་ཡོད་རེད་ཡོད་མ་རེད། ཁྲག་མཁྲིས་ཚ་བའི་ནད་སྟོབས་བཅོམ་པར་བྱེད་པ་དེ་ལ་རྐྱེན་ལྔ་ཡི་ནང་ནས་མཆོག་ཏུ་གྱུར་པ་ཏ་ག་དེ་ཡིན། གྲང་བའི་ནད་སྟོབས་བཅོམ་པར་བྱེད་པ་དེ་ལ་རྐྱེན་ལྔ་ཡི་ནང་ནས་མེ་བཙའ་དེ་ཡིན་པ། འོ་དེ་འདྲ་གྱི་མི་ཚེ་རྐྱེན་ལྔ་ཡི་མཆོག་གྱུར་ཟེར་བའི་སྐབས་ལ་ཡང་དེ་ནས་སྤྱིར་བཏང་གི་དབང་དུ་བྱས་པ་ཡིན་ན་རྐྱེན་རེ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 ་ཡིན་ན་ཁོ་གི་ལས་ཀ་ལས་སྟངས་དེ་ཡག་པ། ནུས་ཤུགས་ཆེན་པོ་ཡིན་པ། ནུས་པ་རྣོ་མྱུར་དང་ལྡན་པ་ཡིན་པ། ནུས་པ་ཡང་རྒྱུན་རིང་པོ་མ་ཡིན་པ་ལམ་སང་ཐོན་བསྡད་པ། དེ་འདྲ་ཡིན་ཙང་དེ་ནི་ང་ཚོ་གི་འདི་ལ་ཡང་དེ་ནི་རྐྱེན་ལྔའི་མཆོག་གྱུར་ཟེར་བའི་སྐབས་སུ་ལས་རྐྱེན་ལྔ་ཟེར། རྐྱེན་ལྔ་ལས་གཏར་སྲེག་དུགས་ལུམས་བྱུག་པ་དེ་ལྔ་པོ་དེ་ལ་ཡང་རྐྱེན་ཐུན་མིན་རྐྱེན་དེ་མར་དོར་བ་རེད། ཐུན་མིན་རྐྱེན་དེ་མར་དོར་བ་རེད། དེ་ལས་ཡིན་ཙང་ང་ཚོ་གི་རྐྱེན་ལྔ་ཟེར་དུས་དེ་ནི་ཡང་འཇམ་པའི་རྐྱེན་ལ་དུགས་ལུམས་བྱུག་པ་དང་རྣམ་པ་གསུམ་དང་རྩུབ་པའི་རྐྱེན་ལ་གཏར་བ་སྲེག་པ་དབུག་པ་རྣམ་པ་གསུམ། དེ་ལ་ཡང་རྐྱེན་རྣམ་པ་དྲུག་ནང་ནས་དབུག་པ་དེ་མར་འཐེན་ནས་དབུག་པ་དེ་ཡང་ཐུན་མིན་རྐྱེན་ཟེར། ཐུན་མིན་རྐྱེན་དེ་སྔོན་མ་ང་ཚོ་དེ་ནི་བེད་སྤྱོད་དཔེ་ཞིབ་པོ་བཏང་གི་ཡོད་རེད། དེ་ཡིན་ན་གཞུག་གུ་དེ་གི་ཡང་གནས་ཚུལ་ཕྲན་བུ་ཅིག་ལྷག་པ་ལ་བརྟེན་ནས་ད་ལྟ་ཡིན་ན་དེ་ཉམས་རྒུད་ཆགས་ཡོད་རེད། དེ་དང་དེ་འདྲ་བ་གི་ང་ཚོ་གི་ཏ་ག་དེ་ལ་ཡང་དཔེ་ནུས་པ་ཡང་དཔེ་ཡག་པོ་ཅིག་ཡོད་ན་ཡིན་ན་བར་སྐབས་ཅིག་ལ་ཡང་ཏོག་ཙམ་ཉམས་རྒུད་ཆགས་ནས་དེ་ནས་ཏོག་ཙམ་ཅིག་མེད་པ་ཆགས་ཡོད་རེད། ད་ལྟ་ཡིན་ན་ངས་མདོ་དབུས་ཁམས་གསུམ་ལས་ངས་འདི་ནས་འོ་ཡ་ངས་མར་ཞིབ་ཅིང་ཕྲ་བའི་སྒོ་ནས་བསླབས་ཏེ། དེ་ལས་ཡང་གསང་དམིགས་དང་། དེ་ལས་ཡང་རྩ་བུ་བེད་སྤྱོད་བཏང་སྟངས་དང་། དེ་ལས་ཡང་གྲངས་ཀ་ལ་སོགས་པ་ག་འདྲ་ཡོད་ན་ཞིབ་ཅིང་ཕྲ་བའི་མར་བསླབས་ནས་ད་ལྟ་ཡིན་ན་དེ་ང་ཚོ་གི་ཏ་ག་དེ་ཡིན་ན་ཏོག་ཙམ་ཅིག་སྔོན་དང་མི་འདྲ་བ་འཕེལ་ཤུགས་ཆེན་པོ་ཅིག་ཆགས་ཡོད་རེད། དེའི་ཆགས་པ་དེ་ང་ཚོ་དེ་ནས་བོད་ཀྱི་གསོ་བ་རིག་པ་དེ་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་ཡོང་བའི་ཆེད་དུ་ངས་ནས་ཡང་དེ་ནས་ཏ་ག་དེ་འདྲའི་འཕེལ་རྒྱས་ཡང་ན་ད་ལྟ་ཡང་ཤུགས་ཆེན་པོ་དེ་འདྲ་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་གི་ཏ་ག་འདི་ལ་དེ་ནས་ཞིབ་ཅིང་ཕྲ་བ་གཞུང་དེ་ཚོ་ལ་ཡང་བརྟགས་ཤིང་ལེགས་པར་དཔྱད་དེ་མ་ནོར་བ་བྱ་བ་བྱེད་རྒྱུ་དེ་ནི་གལ་ཆེན་པོ་རེད། གོང་དུ་སྤྱིར་ལོ་16་མ་ལོན་པའི་བྱིས་པ་དང་70་བརྒལ་བའི་མི་རྒན་ལ་ཁྲག་གཏར་མི་རུང་བ་དང་ཁྲག་མཁྲིས་སོགས་ཚ་བའི་ནད་དག་ལ་གཏར་ཁ་དེ་ཡག་པོ་ཡིན་པའི་སྐོར་གསུངས་ཡོད། ལེ་ཚན་རྗེས་མའི་ནང་བོད་ལྗོངས་ཆབ་མདོ་གྲོང་ཁྱེར་བྲག་གཡབ་རྫོང་གི་གསོ་རིག་ཆེད་མཁས་བཀྲ་རྒྱལ་ལགས་ཀྱིས་ང་ཚོ་ལ་མུ་མཐུད་དེ་གཏར་ཁའི་རིག་གནས་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས་སྐུ་ཉིད་ཀྱིས་དུས་ཐོག་ཏུ་གཟིགས་པར་དགའ་བསུ་ཞུ། སྐབས་ཡང་བུད་མེད་ཁག་ཅིག་ལོ་ན་50་ཡར་སོང་ཟླ་མཚན་མར་ཆད། དེའི་སྐབས་ཡང་ན་ཟུག་དེ་འདྲ་ཅིག་གིས་དེ་ནས་ཤུགས་ཆེན་བཏོན་བསྡད་པ་ཅིག་གང་ཡིན་ཧ་མ་